ངོ་ཤེས་པ་ཅིག་མཉམ་དུ་ལེན་ཐུག་སོང་། པཱ་ལགས་དང་བུ་སྐད་ཆ་བཤད་སོང་། ཁྲིད་དེ་ང་ཡོད། ཁོ་ད་ཁྱེད་རང་རོགས་ལ་ད་ཁོ་མཐོ་རིམ་སློབ་གྲྭར་འགྲོ་གི་མི་འདུག་ས། དེ་བ་དེ་འགྲིག་གི་འདུག་ས། ཨ་ནི་ད་ངས་འགྲོ་བཞག་ན་འགྲོ་བཞག་ན་འགྲིག་གི་རེད་བ་ཟེར་རོ། མཐོ་རིམ་སློབ་གྲྭར་འགྲོ་བཞག་པ་ཡིན་ན་ག་རེ་ཡིན་ནའི་སློབ་སྦྱོང་འདྲ་བོ་ཅིག་ཐོན་འགྲོ་གི་རེད་བ། མ་གཏོགས་སེམས་པ་རྣམ་དག་གསུང་དགོས་རེད་ད་ཡང་། སེམས་པ་རྣམ་དག་ཡིན་ནའི། ཐ་མ་ཐ་མ་དེ་ལ་ཏིས་ནོར་རེད་ལབ་པ་རེད་ད་ངས། ཁོ་རང་གསུང་ཡས་དེ་ཀུན་སློང་ལ་ལྷད་ཡོད་མ་རེད་ད་གསུང་དགོས་རེད་ཏག་ཏག་འདུག་དེ་བྱས་པ་ཆོག་ག་རེ་རེད་ལབ་པ་རེད་ད། མཐོ་རིམ་སློབ་གྲྭ་འགྲོ་བཞག་ན་འགྲིག་གི་རེད་ཟེར་ཁོ་རང་ཉིད། དང་པོ་ངས་རང་འོང་རེད་རེད་ལབ་ཡིན་པ། མ་ཐོན་བཞག་ན་ཟེར། དགེ་རྒན་འདྲ་བོ་ཐབས་ཆག་ཞིག་ད་ལས་ཀ་རག་གི་རེད་བ་ཟེར། ད་དགེ་རྒན་ལས་ཀ་རོགས་ཐོན་རོགས་དགེ་རྒན་ལས་ཀ་ཐབས་ཆག་རེད། ད་དེ་ནས་ང་ལ་དྲི་བ་དྲི་བ་ཞིག་ཤར་སོང་། འདི་ནས། རྫོགས་མ་སོང་ད་རྫོགས་མ་སོང་ར། དེ་ནས་བུ་དེ་ག་ལབ་ཟེར་ན་གཉིས་ཆ་གཙང་མ་གཙང་རྐྱང་རེད་ད། མ་རེད་ད་པཱ་ལགས་མི་འདི། དགེ་རྒན་ལས་ཀ་ད་གླ་ཆ་ཁོ་ར་ཡོད་མ་རེད་ཟེར། ཁོ་ཡང་གཙང་མ་གཙང་རྐྱང་རེད་ད། རང་ཡང་། ད། དེ་ནས་བསམ་སོང་དགོང་དག་བསམ་སོང་། དཔེ་དཀའ་ལས་ཁག་པོ་ཆགས་འདུག་བསམ་ཡས་ཅིག་མེད། འོ་དེ་འདྲས་རེད་བ་ད། འདི་ད་འདི་འདྲས་ཡོད་དུས་རང་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་དགེ་རྒན་གྱི་ལྟ་སྟངས་འདི་འདི་མ་ཞིག་མེད་ན། ད་ག་རེ་རོགས་རྒྱག་གི་མེད། ག་ཟེར་ན་རོགས་རྩ་བ་ལ་ཡ་བྱེད་མཁན་ཡོད་མ་རེད། གང་ཀུ་ཤུ་བཀོག་གི་ལབ་མཁན་དཔེ་མང་པོ། ཆུ་བླུག་ཡས་མེད། ལུད་རྒྱག་ཡས་མེད། ཀུ་ཤུ་ཟ་ཡས་མེད་དེ། འོན་ཏེ་ཀུ་ཤུ་ནང་ལོགས་མངར་ཤོས་ང་ཟ་ཡས་མེད་དེ། ང་ཡ་ཀུ་ཤུ་མངར་མོ་མངར་མོ་ཆགས་པ་བྱས་ཡིན། དམར་ཤོས་ང་ཆགས་པ་བྱས་ཡིན། ཚང་མ་རུལ་སྐྱོ་རྐྱང་ཡོང་རེད། ག་ནས་བ་ལག་པ་འཆང་གི་ཡོད་མ་རེད་དྲང་པོ་བཤད་ན། བ་འཆང་བསྡད་ན། རང་བཞིན་མི་ལིག་གི་རེད་བ། ད་ག་རེ་ཉེན་ཁ་མཐོང་བ་རེད་ད་འདོད། དེ་འདྲའི་བྱས་ནས་མི་འདི་མཐའ་མ་འདི་ལ། དགེ་རྒན་སོ་སོ་ངོས་ནས་ཡིན་པ་ཡིན་ནའི་རེད། ལས་བྱེད་ངོས་ནས་ཡིན་པ་ནས་ཞུ་ཞུ་སོ་སོའི་གི་ལས་ཀ་འདི་ལ་བློ་སྒྲིམ་ནས་ཞེ་དྲག་མེད་པ་བྱས། སྤྱི་ཚོགས་ཀྱི་ལྟ་སྟངས་ཡང་འདི་འདྲའི་ཅིག་བྱས། འཛིན་སྐྱོང་ངོས་ནས་འདི་འདྲའི་བྱས། ཕ་མ་རྣམ་པ་ཚོས་འདི་འདྲའི་བྱས། ཨེ་འདྲའི་འདུག་བྱས་ནས་འགྲོ་ན། ཤེས་ཡོན་གྱི་སྡེ་ཚན་ཅིག་ཡོད་རེད་བ། འདི་ཉམས་ཚར། ད་ཟེར་ཡ་འདི་ཅུ་ལ་ཁ་ཅིག་མེད། འདི་གཅིག་ཉམས་ཚར་ན། ད། འདི་སྤྱི་ཚོགས་འདི་ནང་ལོགས་ལ་འདི་མི་རིགས་འདི་ནང་འདི་རྒྱལ་ཁབ་ནང་ལོགས་ལ། ཤེས་ཡོན་ཡོད་རྒྱུ་མི་ག་འདྲས་ཐོན་གྱི་རེད་ད། ལོ་15་རྗེས་ལ་མི་ག་འདྲས་ཐོན་གྱི་རེད། ཡག་པོ་རེ་བ་རྒྱག་ཡ་མི་འདུག་ད་ཡག་པོ་མ་ཐོན་རྒྱུ་ཚང་མ་གིས་མཇུག་མ་འགོ་ཁྲིད་བྱེད་ཀྱི་རེད། ད་འགོ་ཁྲིད་ཁོང་ཚོ་ཆགས་ཀྱི་རེད་ད། རྒྱལ་ཁབ་ཀྱི་ཤེས་ཡོན་སྲིད་བྱུས་ཡང་ཁོང་ཚོས་བཟོས་ཀྱི་རེད། དང་པོ། ག་རེ་རེ་བ་རྒྱག་ཡིན། ཁོ་རང་ཚོ་ཤེས་ཡོན་མེད་རྒྱུ་རྐྱང་གི་སྲིད་བྱུས་ག་རེ་བཟོས། ཤེས་ཡོན་སྲིད་བྱུས་ད་གཡུག་བཞག་ཆབ་སྲིད་ཀྱི་སྲིད་བྱུས། དཔལ་འབྱོར་གྱི་སྲིད་བྱུས། ཁོར་ཡུག་གི་སྲིད་བྱུས། རང་ཡང་། རེ་བ་རྒྱག་ཡ་མ་རེད་ད། སྲིད་བྱུས་ཡག་པོ་ཚང་མ་ཡག་པོ་བཟོས་ཐུབ་ཀྱི་མི་འདུག་ཡག་པོ་བཟོས་མ་ཐུབ་དུས། ཡང་བསྐྱར་ཁོང་ཚོའི་ཤེས་ཡོན་སྲིད་བྱུས་བཟོ་རྒྱུ་འདི། དཔེ་སྐྱོ་བོ་ཡོད་རྒྱུ་འདི་འདི་སྤུ་གུ་དེ་ལབ་ཀྱི་རེད་བ། འདི་སྤུ་གུ་དེ་ཚོ་ཚང་མ་འདི་འདྲ་བོ་ཅིག་ཐོན་ཡོང་གི་རེད་ལོ་30་རྗེས་ལ། འདི་སྐོར་ར་རྒྱག་འདི་སྐོར་ར་རྒྱག་འདི་མི་འདི།